ད་སྐད་ཆེན་པོ་རྒྱག་ལོ། ད་མིད་པ་ཚ་ངེས་འདྲ་ཅིག་ད། ཡ་ད་ཚང་མ་ལོ། སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་ཁྱེད་རང་ཚོ་སྤྱོད་འཇུག་བཟོད་པའི་ལེའུ་འདི་མཚམས་འདི་ལས། དཔེར་ན་རྒྱལ་པོ་མི་ཞིག་གིས་སྐྱེ་བོ་མང་ལ་གནོད་བྱས་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། དེ་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་ཡིན་གྱི་རེད། དེ་ཡི་དཔུང་རེད་དོ། དེ་ཡི་མཐུ་རེད་དོ། ཁྱེད་རང་ཚོ་དེབ་ནང་ག་རེ་བྲིས་འདུག་དཔུང་བྲིས། དཔུང་། དཔུང་བྲིས་འདུག་མཐུ་བྲིས་འདུག་དཔུང་བྲིས་འདུག་རྒན་ལགས། འོ་དཔུང་ཡིན་དགོས། ད་དེ་མཐུ་ལབ་ན་ད་སྐད་ཆ་དེ་ཡང་། ད་དེ་ཡང་ཏག་ཏག་བསྡད་མ་སོང་། དཔུང་ཡིན་དགོས་ད་དེ། འོ་ཡ་ད་འདི་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་རྒྱལ་པོའི་མི་ཞིག་གིས་ཟེར། རྒྱལ་པོའི་མི་ལབ་དུས་རྒྱལ་པོའི་འོག་གི་བློན་པོ་མང་པོ་ཡོད་ར། འོ་འདི་ཚོ་ལ་རྒྱལ་པོའི་མི་ཟེར་བ་ར། རྒྱལ་པོ་བ་ཅིག་གི་བློན་པོ་ཁ་ཤས་ཀྱིས། ཨ་ནི་སྐྱེ་བོ་མང་པོ་ལ་ཡ། ད་ཁོ་གྲོང་ཁྱེར་ནང་ཡོང་བྱས། ཨ་ནི་སྐྱེ་བོ་མང་པོ་ལ་ཡ། ཐུབ་ཚོད་འདྲ་ཞིག་བཏང་། བརྙས་འདྲ་ཞིག་བསྐོ། འདི་འདྲའི་གནོད་པ་འདྲ་ཞིག་སྐྱེལ་བ་ཡིན་ན་ཟེར་བ་ད། སྐྱེ་བོ་མང་ལ་གནོད་བྱས་ཀྱང་ཟེར། སྐྱེ་བོ་མང་པོ་འདི་ཚོ་གི་ནང་ནས་ཟེར་བ། སྐྱེ་བོ་ཨ་ནི་མིག་རྒྱང་རིང་པོ་ལ་བསམ་བློ་བཏང་མཁན་ཅིག་མ་ཡིན་ན། ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་མཁན་ཅིག་མ་ཡིན་ན། སྐྱེ་བོ་མིག་རྒྱང་རིང་པོ་དག་སྐྱེ་བོ་མིག་རྒྱང་རིང་པོ་འདི་ཚོ་གིས་སྤྱིར་བཏང་གི་མི་མང་གི་བློན་པོ་འདི་ཚོ་ལ་ཕར་རྒྱབ་འདྲེ་བརྒྱབ་པ་ཡིན་ན། ཕར་ཉེས་རྡུང་བཏང་བ་ཡིན་ན། བཏང་ཐུབ་རོ། བྱེད་ཐུབ་རོ། ཡིན་ན་ཡང་སྐྱེ་བོ་མིག་རྒྱང་རིང་པོ་འདི་ཚོ་གིས་བྱེད་ཀྱི་མ་རེད་ཟེར་ད། སྐྱེ་བོ་ཕུགས་རྒྱང་རིང་པོ་འདི་ཚོས་བྱེད་ཀྱི་མ་རེད། ནུས་ཀྱང་ཟེར་དུས་ཙང་ཕར་གནོད་པ་སྐྱེལ་དེ་འདྲས་རྒྱལ་པོ་གི་མི། རྒྱལ་པོའི་འོག་གི་བློན་པོ་འདི་ཚོ་ལ་ཡ། ཕར་གནོད་པ་སྐྱེལ་བྱེད་གནོད་པ་སྐྱེལ་དེ་བྱེད་ནུས་ཀྱང་ཕྱིར་གནོད་བྱེད་ཀྱི་མ་རེད་ཟེར། ཕར་ཕྱི་ལ་ཡ་གནོད་པ་སྐྱེལ་གྱི་མ། གནོད་པ་བྱེད་ཀྱི་མ་རེད་ཟེར་ད། ནུས་ཀྱང་ཕྱིར་གནོད་མི་བྱེད་དེ། རྒྱུ་མཚན་ག་རེ་ལབ་ན། བློན་པོ་དེ་ཁ་ཤས་ཅིག་འདི་གཅིག་པོ་མ་རེད་ད། འདི་རྒྱབ་ལོགས་ལ་རྒྱལ་པོའི་གི་དམག་དཔུང་ཆེན་པོ་དེ་ཡོད་རེད། རྒྱལ་པོ་རང་སྤྱིར་བཏང་ནས་རྒྱལ་པོའི་བློན་པོ་ལ་ཡ་གནོད་སྐྱེལ་ན་རྒྱལ་པོ་ཁོང་ཁྲོ་ཟ་གི་རེད་བ། ད་ག་ནང་བཞིན་རྒྱལ་པོའི་དམག་དཔུང་འདི་ཚང་མ་ཁོང་ཚང་མ་གཅིག་རེད་དེ་ཡོད་རེད་བ། བྱས་ཙང་དེ་ལྟར་དེ་གཅིག་མ་ཡིན་གྱི། ཁོང་ཚོ་ཁྲོམ་ནང་ཡོང་ནས་གནོད་སྐྱེལ་མཁན་འདི་གཅིག་པོ་མ་རེད། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་ཟེར་ད། རྒྱལ་པོའི་གི་མཐུ་སྟོབས་ག་རེ་ཡོད་ན་ཡང་ཁོའི་འོག་གི་དམག་དཔུང་ག་ཚོད་ཡོད་ན་དེ་ཚོ་ཚང་མ་ཁོ་ཚོའི་རྒྱབ་ལོགས་ལངས་ནས་ཡོང་གི་རེད། བྱས་ཙང་དེ་ཡི་དཔུང་ཆགས་འགྲོ་གི་རེད། རྒྱལ་པོའི་གི་མཐུ་སྟོབས་ག་རེ་ཡོད་པ་ཡིན་ན་ཡང་དེ་ཡི་དཔུང་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་མིག་རྒྱང་རིང་པོ་གི་སེམས་ཅན་འདི་གི་ཨ་ནི་སེམས་ཅན་གཞན་དག་ལ་ག་ཚོད་བར་ད། མིག་རྒྱང་རིང་པོ་གི་ཨ་ནི་སེམས་ཅན་དེ་ཚོ་གིས་ཨ་ནི་རྒྱལ་པོའི་གི་ཨ་ནི་མི་ལ་ཡ་གནོད་པ་བྱེད་ཀྱི་མ་རེད་ཟེར། ད་འདི་དཔེ་བཞག་པས། དཔེ་འདི་བཞག་ད་དཔེ་འདི་གི་དོན་དག་འདིར་དང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་གསད་མི་བྱ། དེ་ལྟར་དམྱལ་བའི་སྲུང་མ་དང་། མཐུ་བྱད་ཆེ་རྣམས་དེ་ཡི་དཔུང་། ད་ལྟ་ཁྱེད་རང་གི་གནོད་པ་སྐྱེལ་ས་གི་དགྲ་བོ་ཟེར་གི་དགྲ་བོ་འདི་སེམས་ཅན་ཐབས་སྐྱོ་བོ་ཅིག་རེད། ད་གང་ལྟར་སངས་རྒྱས་ནི་མ་རེད། བྱང་ཆུབ་སེམས་དཔའ་དེ་འདྲ་ནི་གང་མ་རེད། དེ་བཞིན་གནོད་པར་བྱེད་མཁན་གྱི་གནོད་བྱེད། གནོད་བྱེད་ཟེར་དེ་གནོད་པར་བྱེད་མཁན་དེ་རེད་བ། ཉམ་ཆུང་བ། ཉམ་ཆུང་ཆུང་དེ་ཚོ་དགྲ་བོ་ཟེར་དེ་ཞེ་དྲག་མ་རེད། ཉམ་ཆུང་ཆུང་ཅིག་རེད། འགའ་ཡང་ཁྱད་དུ་གསད་མི་བྱ། དགྲ་བོ་རྐང་གཅིག་ལ་ཡིན་ན་སུ་གང་ལ་ཡིན་ན་ཟེར། འགའ་ཡང་ཟེར་ན་སུ་གང་ལ་ཡིན་ན་ཡང་། སོ་སོའི་ངོས་ནས་ཕར་ཁྱད་གསོད་བྱས། མཐོང་ཆུང་བྱས། ཨ་ནི་ཕར་ཉེས་རྡུང་བཏང་ཡ། འདི་ངའི་དགྲ་བོ་རེད་ཟེར་ཉེས་རྡུང་བཏང་ཡ་ལ་སོགས་པ། འོ་འདི་འདྲ་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན། ཁྱོད་རང་གིས་ཐུབ་ཚོད་བཏང་ས་དང་། ནམ་རྒྱུན་ཐུབ་ཚོད་བཏང་བསྡད་ས་གི་སྐྱོ་བོ་འདི་གའི་དགྲ་བོ་ཟེར་ཡ་འདི། ད་སྤྲང་པོ་ཡིན་ན་འདྲ་འདུག་མི་སེར་སྐྱོ་བོ་འདི་ཚོ་ཡོད་ར། ང་ཚོ་གིས་ཐུབ་ཚོད་བཏང་ས་འདི་སོ་སོ་ལ་སྐྱོ་བ་འདི་ཚོ་ཐུབ་ཚོད་བཏང་ནི་མ་གཏོགས། སོ་སོ་ལ་ལྷག་པ་འདི་ཚོ་ལ་ཐུབ་ཚོད་བཏང་ཡ་ཐུབ་མ་རེད། ང་ཚོས་བཏང་གི་ཡོད་མ་རེད་ལ་བཏང་ཡ་ཐུབ་མ་རེད། བྱས་ཙང་དེ་འདྲའི་གི་ཐབས་སྐྱོ་བོ་ཡོད་དེ་ངེད་ཀྱི་ད་སྐྱོ་བོ་འདི་གའི་རྒྱབ་ལོགས་ལ་སུ་ཡོད་རེད་ཞུས་པ་ཡིན་ན། དེ་ལྟར་དམྱལ་བའི་སྲུང་མ། དམྱལ་བའི་གི་སྲུང་མ་དང་ཐུགས་རྗེ་ཆེ་དེ་ཟེར་དུས་ཙམ་པ་ལ། ཐུགས་རྗེ་ཆེ་དང་ཐུགས་རྗེ་ཆེན་པོ་དང་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དེ་ཡི་དཔུང་ལ་ཡོད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་དུས་ཡིན་ན་ཡང་སྐྱོ་བོ་འདི་ཚོ་གི་རྒྱབ་ལ་ལངས་ཀྱི་རེད། མཁྱེན་སོང་། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཁྱེད་རང་གི་ངོས་ནས། སྐྱོ་པོ་དེ་ཚོ་གིས་ཚུར་ཨ་ནི་ཅིག་གནོད་པ་འདྲ་སྐྱེལ་གྱི་འདུག་ན། ཕར་གནོད་ལན་གནོད་པ་མ་བྱེད་པ་བྱེད། མཐོང་ཆུང་མ་བྱེད་པ་བྱེད། ཁྱད་གསོད་མ་བྱེད་པ་བྱེད། རྒྱུ་མཚན་ག་རེ་ལབ་ན། མིག་རྒྱང་རིང་པོ་ཅིག་བསམ་བློ་བཏང་བྱས། དེའི་རྒྱབ་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡོད་བསམ་བསམ་འདྲ་བོ་བྱས། འོ་འདུག་བསམ་བློ་བཏང་ནས། ཨ་ནི་མིག་རྒྱང་རིང་པོ་བསམ་བློ་བཏང་ནས། འོ་འདུག་ཟེར། འདུག་བྱས་ནས་ཨ་ནི་ཕར་གནོད་ལན་གནོད་པ་གིས་བྱེད་རྒྱུ་མ་རེད་ཅེས་གསུངས་པ་དང་། མཁྱེན་སོང་། འོ་ཡ། འོ་ད་དེ་འདྲའི་འདྲ་བོ་བྱས། དེ་བཞིན་གནོད་བྱེད་ཉམ་ཆུང་ལ། འགའ་ཡང་ཁྱད་དུ་གསད་མི་བྱ། དེ་ལྟར་དམྱལ་བའི་སྲུང་མ་དང་། འདི་ཚིག་འགྲེལ་འགྲིག་སོང་། གོ་བརྡ་འཕྲོད་སོང་སློབ་ཕྲུག་ཚོ། འགྲིག་སོང་ད། འོ་ཡ། འོ་འདི་ད་འདིར། ཡ་ད་འདི་འདྲའི་འདྲ་བོ་ཅིག་རེད། ཅང་ང་རང་ཚོ་སྐྱོ་པོ་འདི་ཚོ་ལ་ཡ་ད་མཐོང་ཆུང་བྱས་ད་ཁྱད་གསོད་བྱས་ད་ཕར་ཨ་ནི་འདི་བྱས་འདི་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། སྤྱིར་བཏང་ནི་ང་ཚོ་མི་གཅིག་གིས་གཅིག་ལ་མཐོང་ཆུང་བྱས་ད་ཁྱད་གསོད་བྱས་ད་ཞེ་དྲག་བྱེད་རྒྱུ་མ་རེད། ང་ཚོ་བོད་པ་ལ་ཡ་སྡུག་ཡ་འདི་རྒྱ་གར་ལ་ཡ་ཤུགས་ཆེན་པོ་འདུག་ད་འདི་ཕྱི་རྒྱལ་ལ་དེ་ཙམ་ཨ་ཡོད་ན་བསམ་གྱི་འདུག་ཅི་ད་ཡོད་ད་ཡོད་ཀྱི་རེད་དེ། མེད་པ་ད་ག་ཡིན་ཟེར། ད་ཕྱི་རྒྱལ་དེ་ཚོ་ལ་དེ་ཙམ་ཡོད་ས་མ་རེད་བསམ། ང་ཚོ་བོད་པ་སོ་སོ་ག་གེ་ལུང་པ་འདྲ་ག་གེ་མེད་ན་ཡང་མཐོང་ཆུང་བྱེད་ཡ་ལ་དགའ་བོ་ཡོད་ད་མེད། མཐོང་ཆུང་བྱེད་ག་ཅིག་ལམ་སང་ཁོ་རང་། འདི་ང་རང་ཚོ་བོད་པའི་གི་གཤིས་ཀ་ཅིག་ཡོད་རེད། དེ་ནང་བཞིན་རྒྱ་གར་ལ་འདི་གཤིས་ཀ་འདི་འདུག་མི་ལམ་སང་འཕྱ་ལད་རྒྱག་ཡ་དང་མཐོང་ཆུང་བྱེད་ཡ་དེ་གཤིས་ཀ་འདི་རྒྱ་གར་ལ་འདུག་ད་རྒྱ་གར་དང་བོད་པ་གཉིས་ཀ་ལ་འདུག་ད་འདི་ཕྱི་རྒྱལ་ལ་དེ་འདྲ་རང་ཡོད་མ་རེད་བསམ་གི་འདུག་ངས། ངས་དོ་སྣང་བྱས་ཏེ་ཁོང་ཚོ་ལ་དེ་འདྲ་མི་འདུག་མི་ཆེ་ཆུང་ལ་ལྟ་གི་མ་རེད། ལས་ཀ་ཆེ་ཆུང་ལ་ལྟ་གི་མ་རེད། སུས་ལས་ཀ་བྱེད་ན་འདི་ལ་ཡང་དགའ་བོ་བྱེད་ཀྱི་མ་གཏོགས། ཁོ་དཔོན་པོ་རེད་ལབ་ན་ཡང་ཁོ་རྩ་ཆེན་པོ་བྱེད་དེ་དཔེ་ལེགས་བཤད་འགྲོ། མི་དགེ་བ་དེ་སྐྱོ་པོ་རེད་ལབ་ན་མཐོང་ཆུང་བྱས་དེ་ཕྱི་རྒྱལ་ལུང་པ་ལ་དེ་གོམས་སྲོལ་ཡོད་མ་རེད་ད། དེ་མི་འདུག་བསམ་བསམ་དྲན་གྱི་འདུག་ཁོ་ཚོ་སུས་ལས་ཀ་བྱེད་ཀྱི་ཡོད་ན་དེ་འདྲ་མཉམ་རང་རེད་མ་གཏོགས། ད་ལས་ཀ་མ་བྱེད་ནས་བསྡད་དེ་ངས་དེ་ད་མཐོང་ཆུང་བྱེད་ཀྱི་རེད་ཁོ་ཚོས། མ་གཏོགས་གཞན་ལས་ཀ་བྱེད་དགོས་རེད་ཟེར། ལས་ཀ་བྱེད་ཡ་ལ་ང་ཚོ་འདི་ཁེལ་ཡོད་མ་རེད་བ། ཁོ་ཚོ་ལས་ཀ་ཆེ་ཆུང་ག་རེ་བྱེད་པ་ཡིན་ན་ཚང་མ་ལ་མཐོང་ཡོད་ད། ང་ཚོ་རྒྱ་གར་འགྲོ་བ་ཡིན་ན་ད་ཅིག་ཁོ་ལས་ཀ་སྐྱོ་པོ་བྱེད་ངེས་རེད་ཟེར་མཐོང་ཆུང་བྱེད་ཡ་བྱོས་ར། འོ་འདི་འདྲ་རྩ་བ་ཉིད་ནས་མི་འདུག་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ང་རང་ཚོ་ནམ་རྒྱུན་སོ་སོས་ཐུབ་ཚོད་བཏང་ས་དེ་ཚོ་ལ་ཡ། བཏང་ཐུབ་ས་དེ་ཚོ་ལ། ལམ་སང་བཏང་རྐྱང་འདྲ་བོ་བྱས་དེ་འདྲ་བྱེད་རྒྱུ་མེད་རེད་ཅེས་གསུངས་ཡོད་རེད། ད་འདི་ནས་འདིར། དེ་ལྟར་དམངས་ཀྱིས་རྒྱལ་ཐུབ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་ག་དེས་པ། དམྱལ་བའི་གནོད་པ་དེ་ཆེད་དམ་ཟེར། ད་འདི་དཔེ་བཞག་ཡང་། དེ་ལྟར་དམངས་ཟེར་ན་མི་མང་ཟེར་བ་རེད། དམངས་ཟེར་ན་ང་ཚོ་ནམ་རྒྱུན་མང་ཚོགས་ཟེར་དག་ཆ་འདི་བྲིས་ཡོད་དོ། མང་ང་ཟེར་མང་ཟེར། མང་ཟེར་དེ་ག་རེ། མི་མང་ཟེར་དེ་རེད། བྱས་ཙང་མི་མང་གིས་ཨ་ནི་རྒྱལ་པོ་དེ་གཏུམ་པོ་ཆགས་ཀྱི་རེད་ཟེར། རྒྱལ་པོ་ཁོང་ཁྲོ་ཟ་གི་རེད་ལ། གཏུམ་པ་ཟེར་ན་ཁོང་ཁྲོ་ཟ་ཟེར་བ་རེད། དམངས་ཀྱིས་རྒྱལ་པོ་ཁོང་ཁྲོ་ཟ་གི་རེད་བསམ་ནས་ཨ་ནི་གཟབ་གཟབ་བྱེད་ཡ་བྱོས་ར། རྒྱལ་པོ་ཁོང་ཁྲོ་ཟ་གི་རེད། རྒྱལ་པོ་ཁོང་ཁྲོ་ཟ་ན་རྒྱལ་པོ་ང་ཚོ་ཚུར་གནོད་སྐྱེལ་གི་རེད་བསམ་ནས་ཨ་ནི་དམངས་ཀྱིས་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་ཨ། དེ་ནང་བཞིན་ཟེར་བ་ད་བཞིན་ཟེར་དེ་དཔེ་བཞག་པ། དེ་ལྟར་དམངས་ཀྱིས་རྒྱལ་གཏུམ་བཞིན་ཟེར་དེ། ད་སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ད་ག་ནང་བཞིན་ཁྱེད་རང་གི་ངོས་ནས་ཨ་ནི་སེམས་ཅན་འདི་གི་འདི་ཁོང་ཁྲོ་ཟ་བཅུག་རྒྱུ་མེད་བསམ་ས་འགྲོ་བྱོས་ར། སེམས་ཅན་འདི་ག་དུས་ཡིན་ན་ཡིད་དགའ་བ་བྱེད་བཅུག་གི་ཡོད། ཡིད་མགུ་བར་བྱེད་བཅུག་གི་ཡོད་བསམ་དགོས་རེད། ད་དཔེ་ག་ཡང་རྒྱུ་དཔེ་ག་རེ་བཞག་ལ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེ་ཆེད་དམ། རྒྱལ་པོ་ལ་ང་ཚོ་གི་རྒྱལ་པོ་ཁོང་ཁྲོ་ཟ་གི་རེད་བསམ་ནས། རྒྱལ་པོ་ཁོང་ཁྲོ་ཟ་ན་ང་ཚོ་ལ་གནོད་སྐྱེལ་གི་རེད་བསམ་ནས་ང་ཚོ་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་ཨ། ཡིན་ནའི་རྒྱལ་པོ་ལྟ་བུ་ཞིག་ཟེར། རྒྱལ་པོ་ལྟ་ཞིག་ཟེར། རྒྱལ་པོ་ལྟ་བུ་ཞིག་ཁོང་ཁྲོ་ཟ་བ་ཡིན་ན་ཡང་། ཨ་ནི་ཁོང་ཁྲོ་ཟ་ནས་རྒྱལ་པོ་ང་ཚོ་ལ་གནོད་སྐྱེལ་གི་རེད་བ། ང་ཚོ་སེམས་ཅན་འདི་ག་ལ་གནོད་སྐྱེལ། ཉེས་པ་བཏང་། ཉེས་རྡུང་བཏང་དེ་འདྲ་བྱས་པ་ཡིན་ན། སེམས་ཅན་མི་མགུ་བྱེད་ཀྱི་ཡོད་རེད། རྒྱལ་པོ་གིས་སེམས་ཅན་གྱི་ཁ་ལ་སེམས་མ་དགའ་བ་བྱས། སེམས་ཅན་མི་མགུ་བ་བྱེད་ཀྱི་རེད། ཨ་ནི་དེ་འདྲའི་གི་སེམས་ཅན་མི་མགུ་བ་བྱེད་པའི་གི་ད་ལས་ཀ་ག་རེ་ཡིན་ན། ལས་ཀྱི་འབྲས་བུ་མྱོང་བར་འགྱུར་བ་གང་ཡིན་པ་དེ་གིས་ག་འདྲ་རེ། རྒྱལ་པོ་ག་འདྲ་རེ་ཞིག་གནོད་པ་སྐྱེལ་ནས། གནོད་པ་སྐྱེལ་བའི་ལས་ཀྱི་འབྲས་བུ་ག་འདྲ་རེ་ཞིག་མྱོང་གི་ཡོད་པ་ཡིན་ན་ཡང་། ཡིན་ན་རྒྱལ་པོ་དེ་གིས་ང་ཚོ་དམྱལ་བ་ལ་བཏང་བྱས། དམྱལ་བའི་གི་སྡུག་བསྔལ་ལ། སྡུག་བསྔལ་དེ་འདྲ་མྱང་དགོས་ཡས་ཀྱི་ད་ག་ལ་བ་རེད། གནོད་པ་དེ་འདྲ་རྒྱལ་པོ་གིས་བྱེད་ཐུབ་མ་རེད་བ། དམྱལ་བའི་གི་སྡུག་བསྔལ་མྱང་དགོས་ཡས་ཀྱི་སྡུག་བསྔལ་ཆེན་པོ་དེ་འདྲ་མྱང་ཐུབ་ཡས་དེ་འདྲ་རྒྱལ་པོ་གིས་བཟོ་གི་མ་རེད། བཟོ་ཐུབ་ཀྱི་མ་རེད། འོ་དེ་འདྲ་བྱུང་ཐུབ་མ་རེད། གལ་སྲིད་སེམས་ཅན་སྐྱོ་བོ་དེ་ཚོ་ལ་ཁྱེད་རང་ངོས་ནས་ཁོང་ཁྲོ་ཟ། ཐུབ་ཚོད་བཏང་ཨེ་འདྲ་བྱེད་ག་བྱེད་ན། ཨ་ནི་ དེའི་འབྲས་བུ་དེ་ལ་ཡ་ཨ་ནི་སོ་སོ་མ་འོངས་པ་ལ་ཡ་དམྱལ་བ་ལ་སྐྱེ་བྱས། དམྱལ་བའི་གི་སྡུག་བསྔལ། དམྱལ་བའི་གི་སྡུག་བསྔལ་གྱི་གནོད་པ་ཆེན་པོ་དེ་འདྲ་བྱེད་ཀྱི་རེད་ཅེས་གསུངས་པ་རེད། བྱས་ཙང་འདིར་རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་སེམས་ཅན་མི་མགུ་བ་བྱེད་ཀྱི་རེད། ཨ་ནི་སེམས་ཅན་མི་མགུ་བ་བྱེད་པ་དེ་གིས་མྱོང་བར་འགྱུར་བའི་འབྲས་བུ་གང་ཡིན་པ་དེ་ཡང་། དམྱལ་བའི་གི་ཨ་ནི་སྡུག་བསྔལ་གྱི་གནོད་པ་ལ་སོགས་པ་དེ་རྒྱལ་པོ་དེ་གིས་བྱེད་ཐུབ་བམ། དེ་བྱེད་ཐུབ་བམ་ཟེར། དེ་སྒྲ་དེ་རྒྱལ་པོ་ལ་གོ། རྒྱལ་པོ་དེ་གིས་བྱེད་ཐུབ་བམ་ཟེར་ན་བྱེད་ཐུབ་ཀྱི་རེད་པས། དེ་འདྲ་བྱེད་ཐུབ་མ་རེད། འོ་ན་སུས་བྱེད་ཐུབ་ཀྱི་རེད་ལབ་ན། འོ་སེམས་ཅན་ལ་ཡང་གནོད་པ་སྐྱེལ་ན་ཨ་ནི་བྱེད་ཀྱི་རེད། སེམས་ཅན་གྱིས་བྱེད་ཀྱི་རེད་ད། རྒྱལ་པོ་འདྲ་བོ་དེ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། ང་ཚོ་ནམ་རྒྱུན་རྒྱལ་པོ་ཁོང་ཁྲོ་ཟ་གི་རེད་ལབ་ན་གཟབ་གཟབ་ཞེ་པོ་བྱེད་ཀྱི་རེད། སོ་སོ་ལས་སྐྱོ་བའི་སེམས་ཅན་དེ་གི་དེ། རྒྱལ་པོ་དེ་ཚོ་ཡ་ཆེན་པོ་ཡིན་ཙང་གཟབ་གཟབ་ཞེ་པོ་བྱེད། མ་གི་སེམས་ཅན་སོ་སོ་ལས་སྐྱོ་བ་དེ་ཚོ་ལ་ཐུབ་ཚོད་བཏང་རྐྱང་འདྲ་བོ་བྱེད་ཀྱི་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། སེམས་ཅན་ལ་ཐུབ་ཚོད་བཏང་ག་བྱས་ན་དེའི་འབྲས་བུ་དེ་གིས་དམྱལ་བའི་གི་སྡུག་བསྔལ་གྱི་གནོད་པ་ཆེན་པོ་དེ་འདྲ་མྱོང་དགོས་བྱེད་ཀྱི་རེད། རྒྱལ་པོ་ལ་ག་ཚོད། རྒྱལ་པོ་ག་ཚོད་སེམས་མ་དགའ་བ་ཆགས་ན་ཡང་ང་ཚོ་ལ་གནོད་པ་ག་འདྲ་རེ་སྐྱེལ་གྱི་ཡིན་ན་ཡང་རྒྱལ་པོ་དེ་གིས་དམྱལ་བའི་གི་སྡུག་བསྔལ་མྱོང་དགོས་ཡ་གི་གནོད་པ་ཆེན་པོ་དེ་འདྲས་ཨ་ནི་གནོད་པ་སྐྱེལ་ཐུབ་མ་རེད་ཅེས་གསུངས། དེ་འོ་ན་སེམས་འདི་འོ་ན་སུས་སྐྱེལ་ཐུབ་ཀྱི་རེད་ན། སེམས་ཅན་ལ་གནོད་པ་བྱས་པ་དེ་གཅིག་པོ་གིས་ད་གནོད་སྐྱེལ་ཐུབ་ཀྱི་རེད་ཅེས་གསུངས་ཡོད་ད། ཚིག་འགྲེལ་འགྲིག་སོང་། གོ་བརྡ་འཕྲོད་སོང་། སློབ་ཕྲུག་ཚོ་གོ་བརྡ་འཕྲོད་སོང་། འོ་ཡ། ད་འདིའི་ལྡོག་ཕྱོགས་དེ་ད་ག་རང་རེད། རྒྱལ་པོ་ལྟ་ཞིག་མགུ་ན་ཡང་། ད་རྒྱལ་པོ་ཁོང་ཁྲོ་ཟ་ན་ཡང་ཟེར་ལབ་ར། ད་གིན་ད་ཡང་རྒྱལ་པོ་སེམས་པ་སྐྱིད་པོ་བྱུང་བ་ཡིན་ན་ཡང་ཟེར་བ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་ཀྱིས་མི་སྲིད་དམ། མི་སྲིད་དོ་ཟེར་ད། བྱས་ཙང་རྒྱལ་པོ་ལྟ་བུ་ཞིག་མགུ་ན་ཡང་ཟེར་ལ། རྒྱལ་པོ་ལྟ་བུ་ཞིག་སེམས་དགའ་བ་འདྲ་ཅིག་སེམས་མགུ་བ་དང་སེམས་དགའ་བ་འདྲ་ཅིག་བྱུང་བ་ཡིན་ན་ཡང་ཟེར། ད་རྒྱལ་པོ་སེམས་དགའ་ན་ང་ཚོ་ལ་ཡང་ཡག་པོ་བྱེད་ཀྱི་རེད། ང་ཚོ་ལ་ཡག་པོ་བྱེད། བྱམས་པོ་བྱེད། ཞེ་པོ་ཅིག་ང་ཚོ་སེམས་དགའ་ཡག་གི་ལས་ཀ་དེ་བྱེད་ཀྱི་རེད་བ། བྱས་ཙང་སེམས་ཅན་མགུ་བར་བྱེད་ཀྱི་རེད་ཟེར། རྒྱལ་པོ་དེ་གིས་སེམས་ཅན་མགུ་བར་བྱེད་ཀྱི་རེད། སེམས་ཅན་མགུ་བར་བྱེད་ཀྱི་ལས་ཀྱི་འབྲས་བུ། ཨ་ནི་ལས་ཀྱི་འབྲས་བུ་བདེ་བ་དེ་འདྲའི་ག་འདྲ་ག་འདྲ་རེ་ཐོབ་ཀྱི་ཡོད་ན་ཡང་ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་ཀྱིས་མི་སྲིད་དོ། རྒྱལ་པོ་གིས་ཁྱོད་རང་ལ་ཡ་བདེ་བ་ག་ཚོད་རེ་ཞིག་སྟེར་གྱི་ཡིན་ན། ཁྱོད་རང་གི་སེམས་དགའ་བོ་ཡོང་ཡ་གི་ཆེད་དུ་ལ་ཡ་རྔན་པ་འདྲ་བོ་ཅིག་ག་རེ་སྟེར་གྱི་ཡིན་ན། ག་ཚོད་རྔན་པ་ཆེན་པོ་རེ་ཞིག་སྟེར་གྱི་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་དེ་འདྲ་རྒྱལ་པོ་གིས་སྦྱིན་ཐུབ་ཀྱི་རེད། རྔན་པ་དེ་འདྲ་སྦྱིན་ཐུབ་ཀྱི་རེད་ལབ་ན་སྦྱིན་ཐུབ་མ་རེད། འོ་ན་སུས་སྦྱིན་ཐུབ་ཀྱི་རེད་ལབ་ན་སེམས་ཅན་ཟེར་ཏེ། སེམས་ཅན་ལ་བཟོད་པ་སྒོམ་པ་ཡིན་ན། རེད་བ། སེམས་ཅན་ལ་ཡ་ཁྱོད་རང་གི་ངོས་ནས་བཟོད་པ་སྒོམ་འདི་འདྲ་བྱས་པ་ཡིན་ན། ཨ་ནི་དེའི་འབྲས་བུ་དེ་ལ་ཨ་ནི་ཁྱོད་རང་ཡ་འབྲས་བུ་མཆོག་ཏུ་གྱུར་པ་སངས་རྒྱས་ཀྱི་གོ་འཕང་དེ་སྦྱིན་ཐུབ་ཀྱི་རེད། རྒྱལ་པོ་ག་ཚོད་སེམས་དགའ་བ་བྱས་པ་ཡིན་ན་ཡང་སེམས་ཅན་སེམས་དགའ་བ་བྱས་པ་དང་གཅིག་པ་མ་རེད། སེམས་ཅན་ལ་བཟོད་སྒོམ་བྱས། སེམས་ཅན་སེམས་དགའ་བོ་བྱུང་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཐོབ་ཐུབ་ཀྱི་རེད། རྒྱལ་པོ་ག་ཚོད་རེ་སེམས་དགའ་བ་བྱས་པ་ཡིན་ན་ཡང་རྒྱལ་པོ་གིས་ཁྱོད་རང་ལ་ཡང་སངས་རྒྱས་ཀྱི་གོ་འཕང་དེ་སྟེར་ཐུབ་མ་རེད་ད་ཅེས་གསུངས་པ་རེད། གོ་བརྡ་འཕྲོད་སོང་། གསལ་པོ་ཆགས་སོང་། སློབ་ཕྲུག་ཚོ་འགྲིག་སོང་། ལགས་སོ། འོ་ཡ། ད་འདིར། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་ཕན་ཕྱིར་བདག། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། ད་འདི་ནས་ཕན་ཡོན་གྱི། བཟོད་པའི་གི་ཕན་ཡོན་དུ་གསུངས་པ། ད་སེམས་ཅན་མགུ་བར་བྱས་པ་ཡིས། སེམས་ཅན་ལ་ཡང་བཟོད་པ་སྒོམ། སེམས་ཅན་གྱི་སེམས་དགའ་བར་བྱས་པ་ཡིན་ན། སེམས་ཅན་གྱི་ཡིད་མགུ་བར་བྱས་པ་ཡིན་ན། ཡིད་མགུ་བར་བྱས་པ་དེ་ལས་ག་རེ་བྱུང་གི་རེད་ལབ་ན། བྱུང་བ་ཡིས། མ་འོངས་པ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཡ་ཡིན་པ་དེ་ལྟ་ཞོག། ལྟ་ཞོག་ལབ་དུས་ཙམ་པ་ལ་ཡིན་པ་རེད་ཟེར་ཡ་འདྲ་ཅིག་རེད། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། མ་འོངས་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་ད་ལྟ་ཞོག། ཡིན་པ་རེད། ཨ་ནི་ཚེ་ད་ག་རང་ལ་ཡིན་ན་ཡང་ཚེ་འདི་ཉིད་ལ་དཔལ་ཆེན་དང་། ཚེ་འདི་ལ་ཉིད་ལ་ཨ་ནི་སོ་སོ་ག་རེ་བྱེད་ཀྱི་ལབ་ན་དཔལ་འབྱོར་དང་དེ་ཚོ་ག་རེ་ཡིན་ན་ཆེན་པོ་ཆགས་ཀྱི་རེད། གྲགས་ཟེར་དེ་གྲགས་པ་ཆེན་པོ་ཆགས་ཀྱི་རེད། སྐྱིད་འགྱུར་ད་སྐྱིད་འགྱུར་ལབ་ན་མི་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། བྱས་ཙང་ཅིས་མི་མཐོང་། བཟོད་པ་སྒོམ་པ་འདི་གིས་བཟོད་པའི་གི་ཉམས་ལེན་བྱེད་པ་དེ། ཨ་ནི། ང་རང་ཚོ་ཉམས་ལེན་བྱེད་མཁན་འདི་གིས་དེ་ཨ་ནི་སེམས་པ་སྐྱིད་པོ་ཡོང་བ་དང་སྐད་གྲགས་ཆེན་པོ་ཆགས་ཡ་དང་། ཚེ་འདི་ལ་ཡ་ཅིག་དཔལ་འབྱོར་དང་དབང་ཐང་དང་ག་རེ་ཡིན་ན་ཡང་ཡག་པོ་ཡོང་གི་ཡོད་པ་དེ་ག་རེ་ཅིག་ཅིས་མི་མཐོང་སྟེ་ང་རང་ཚོ་མིག་ལ་མངོན་སུམ་དུ་མཐོང་གི་འདུག་ཨ་ཟེར་ད། བཟོད་པའི་ཉམས་ལེན་བྱེད་མཁན་དེ་ཚོ་ལ་དེ་ཚོ་ཡོང་གི་ཡོད་པ་དེ་མངོན་སུམ་གྱིས་མཐོང་གི་འདུག་ཨ་ཟེར། བྱས་ཙང་ཁྱེད་རང་ལ་ཡང་དེ་ཡོང་གི་རེད་ཅེས་གསུང་གི་ཡོད་ད། དེ་རེད་རེད་བ། ད་དཔེར་ན་གྷན་དྷི་ཇི་ལྟ་བུ་ཆ་བཞག་ཡིན་ན། རེད་བ་ཡ། གྷན་དྷི་ཇི་མི་ཚེ་གང་པོ་ཁོ་རང་ཨ་ནི་བཟོད་པའི་གི་ཉམས་ལེན་དང་འཚེ་མེད་ཞི་བའི་ཉམས་ལེན་བྱས་རེད་བ། ཚེ་འདི་ལ་སྐད་གྲགས་ནི་ཞེ་དྲག་གི་གྷན་དྷི་ཇི་ནང་བཞིན་སེམས་པ་སྐྱིད་པོ་དེ་འདྲ་དཀའ་ལས་ཁག་པོ་ར། ཁོག་པ་ཆེན་པོ་རེད་ད། མི་བསམ་བློ་བཏང་དང་ཁོག་པ་ཆེན་པོ། ཧང་སང་ཡ་རེད་བ་ད། ཁོག་པ་ཆེན་པོ་ཞེ་པོ་ར། དེ་འདྲའི་ཁོག་པ་ཆེན་པོ་ང་ཚོ་ཁོ་ཚོ་ནང་བཞིན་ཡོད་མ་རེད་ད། ཁྱེད་ཚོ་བྱས་ཙང་ དེ་འདྲའི་འགྲོ་བ་རེད། ད་ཚེ་འདི་ལ་སྐད་གྲགས་ནི་ད་དགའ་ལྡན་ནང་བཞིན་ཡོད་མ་རེད། ཨ་ནི་དཔལ་འབྱོར་དང་གང་ཅིའི་ཐད་ནས་ཡོད་རེད་ཟེར། ད་དེ་ཚོ་ལ་དབང་ཐང་ཡོད་རེད་ཟེར། ད་འདི་རེད་ར། ད་དཔེར་ན་གྷན་དྷི་ཇི་ལྟ་བུ་ཆ་བཞག་ཡིན་ན། དེ་ནས་ནེལ་སོན་མན་ཌེ་ལ་ཟེར་ཡ་འདྲ་བོ། དེ་ནས་མ་ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་འདྲ་བོ་ཆ་བཞག་ཡིན་ན་ཡང་། ད་ཚེ་འདི་ལ་སྐད་གྲགས་ཡིན་ན་ཡོད་རེད། སྐྱིད་པ་ཡིན་ན་ད་ཁོང་ནང་བཞིན་སྐྱིད་པ་ཞིག་ཡོད་ཀྱི་མ་རེད། ཨ་ནི་དཔལ་འབྱོར་དང་དབང་ཐང་དང་ག་རེ་བྱས་ན་ཡོང་གི་འདུག་ཁོ་རང་བཞིན་ཚེ་འདི་ཉིད་ལ། སོ་སོའི་ལུང་པ་དང་ཁ་བྲལ་བ་རེད་དེ། ཡིན་ནའི་འཛམ་བུ་གླིང་གི་པའི་ག་ལབ་པ་རེད། ད་མི་སེར་གང་ག་གི་ལུང་པ་གང་ག་གི་མི་སེར་བཟོ་ཆགས་ཏེ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ང་ཝོལ་ཌི་སི་ཊི་ཛན་རེད། འཛམ་བུ་གླིང་གི་སི་ཊི་ཛན་རེད་གསུང་གི་འདུག་རེད་རེད་བ། ད་དྲང་པོ་བྱས་ན། འོ་ད་འདིར་ཚེ་འདི་ལ་བཟོད་པའི་གི་ཉམས་ལེན་བྱས་ན་འདི་འདྲ་ཡོང་གི་རེད་ཅེས་གསུངས། ད་བཟོད་པའི་གི་ཕན་ཡོན་གཞན་དག་བཟོད་པའི་གི་ད་ཚེ་འདི་ལ་སྐྱེ་ཤེར་བ། ད་ཚེ་རྗེས་མ་ལ་ག་རེ་ཡོང་གི་རེད་པས་ལབ་ན། ཚེ་རྗེས་མ་ལ་ཡ། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཚེ་ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། ད་སྐྱེ་བ་རྗེས་མ་ལ་ཡ་གལ་སྲིད་འཁོར་བ་ནང་ལ་འཁོར་བ་འདྲ་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་འདྲ་ཞིག་མ་ཐོབ་བྱས། ཨ་ནི་སྐྱེ་བ་རྗེས་མ་ལ་འཁོར་བ་ནང་ལ་སྐྱེ་བ་འདྲ་ཞིག་ལེན་པ་ཡིན་ན། བཟོད་པའི་གི་འབྲས་བུ་དེ་ལ་མཛེས་མ་ཆགས་ཀྱི་རེད་ཟེར། ད་མཛེས་སོགས། བུ་མོ་ཡིན་ན་མཛེས་མ། བུ་ཡིན་ན་རྫིག་པོ་ལབ་ཡ་ཅིག་ཡོད་ར། འོ་ད་འདི་ཆགས་ཀྱི་རེད་ཟེར། འོ་ང་རང་ཚང་མ་རྣམ་པ་མཛེས་པོ་ནི་དགོས་མཁན་རྐྱང་རྐྱང་རེད་ད། ཞོགས་ཀས་ཡར་ལངས་ནས་ཟོས་མ་ཚར་བསྡད་ཀྱི་ཡོད་རེད་ད་ང་ཚང་མ་ར། རྣམ་པ་མཛེས་པོ་དགོས་ཀྱི་ཡོད་རེད་ད་ཚང་མ་ལ། རྣམ་པ་མཛེས་པོ་དགོས་ན་ཨ་ནི་བཟོད་པའི་ཉམས་ལེན་བྱེད་ཟེར། ད་དེ་འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་། ཨ་ནི་སོ་སོ་ཡ་བཟོད་པ་སྒོམ་མཁན་གྱི་མི་དེ་སེམས་པ་སྐྱིད་པོ་ཡོད་རེད། སེམས་པ་སྐྱིད་པོ་ཡོད་ན་རང་བཞིན་གྱི་ལུས་པོ་བདེ་པོ་ཡོང་གི་རེད། ཨ་ནི་ནད་དེ་ཚོ་ཡིན་ནའི་མེད་པ་ཆགས་འགྲོ་གི་རེད་ཟེར། གྲགས་པ་ཟེར་སྐད་གྲགས་ཆེན་པོ་ཆགས་ཀྱི་རེད་ཟེར། ཨ་ནི་ཤིན་ཏུ་ཡུན་རིང་འཚོ་བ། བཟོད་པའི་ཉམས་ལེན་ཡག་པོ་བྱེད་མཁན་གྱི་མི་དེ་ཚེ་རིང་པོ་བསྡད་ཀྱི་རེད་ཟེར། ད་ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ་ཟེར་ལབ་ན། སྐྱེ་བ་རྗེས་མ་ལ་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་ཡ་དང་། གལ་སྲིད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་མ་ལེན་ན་ཡང་རྒྱལ་པོ་ནང་བཞིན་གྱི་དཔལ་འབྱོར་དང་དབང་ཐང་དང་ག་རེ་བྱེད་གང་ཅིའི་ཆ་ནས་ཨ་ནི་ག་ལབ་པ་རེད། ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཆགས་ཀྱི་རེད་ཟེར། ད་འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ་ཀྱི་རེད། བདེ་བ་རྒྱས་པོ་ཆེན་ཐོབ་ཀྱི་རེད་ཅེས་གསུངས། ཡ་ད་འགྲིག་སོང་། བཟོད་པའི་གི་ཕན་ཡོན་དེ་འདྲ་གསུངས་ད། བཟོད་པའི་ཉམས་ལེན་བྱེད་པ་ཡིན་ན་ཕན་ཡོན་དེ་འདྲ་ཅིག་ཡོད་རེད་གསུངས། ཚིག་འགྲེལ་འགྲིག་སོང་། སློབ་ཕྲུག་ཚོ། འགྲིག་སོང་ལགས། ད་འདིར་ད་འདི་ནས་བཟོད་པའི་ཉམས་ལེན་འདི་རྫོགས་སོང་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ་ཟེར། ད་འདི་བར་དུ་ལ་ཡ། ཨ་ནི་བཟོད་པའི་གི་ག་ལབ་དགོས་རེད། ལེའུ་འདི་རྫོགས་སོང་ད། ད་ཁྱེད་རང་ཚོ་བག་ཡོད་ཀྱི་ལེའུ། ཨ་ནི་ཤེས་བཞིན་གྱི་ལེའུ། ཨ་ནི་བཟོད་པའི་ལེའུ། ལེའུ་གསུམ་འདི་ད་ལོ་ཁྱེད་རང་ཚོ་སློབ་སྦྱོང་བྱས་པ་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཚར་སོང་ང་ཚོ་སྤྱོད་འཇུག་ད་ཁ་སང་ང་ཚོ་ལྷག་བསྡད་པ་འདི། ཁྱེད་རང་ཚོ་ང་ཚོ་ལྷག་བསྡད་པ་འདི་བློ་རིག་ཏོག་ཙམ་ལྷག་བསྡད་ཡོད། སེམས་སེམས་བྱུང་གི་ནང་ནས་སེམས་བྱུང་ནང་ནས་ཉེ་ཉོན་20་དང་གཞན་འགྱུར་བཞི་དེ་ལྷག་བསྡད་ཡོད་རེད། འོ་འདི་ང་ཚོ་ད་སང་ཉིན་ནས་བཟུང་ནས་མཇུག་སྐྱེལ་ཡ་བྱས། ག་ལེ་ག་ལེ་མར་ཚར་བཅུག་ཡ་བྱས། དེ་ནས་ང་ཚོ་ད་ལྟ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་ལྷག་བསྡད་ཡོད། དབུ་མ་རང་རྒྱུད་པ་ཚར་སོང་། ད་དབུ་མ་ཐལ་འགྱུར་བའི་གྲུབ་མཐའ། དབུ་མ་ཐལ་འགྱུར་བའི་གྲུབ་མཐའ་མར་ཚར་བཅུག་བྱས། ཨ་ནི་ཕལ་ཆེར་ཁྱེད་རང་ཚོ་ད་སློབ་ཚན་འདི་ཕལ་ཆེར་མཇུག་སྒྲིལ་བའི་བཟོ་འདྲ་ཆགས། ཡ་ད་དེ་རིང་ང་ཚོ་མཚམས་འདྲ་བོ་འདི་ལ་བཞག་ད་སྤྱིར་བཏང་ནས་སྐར་མ་10་ཁྲིད། སྐར་མ་10་11་ཁྲིད་ཡོད་ན་དེ་འདྲ་ཅིག་མ་གཏོགས་ཁྲིད་ཡོད་ས་མ་རེད། ཁྱད་མི་འདུག་ད་དེ་རིང་མཚམས་འདི་ལ་བཞག་ཁྱེད་རང་ཚོ་གཟའ་ཟླ་བ་ནས་བཟུང་ནས་ཡིག་རྒྱུགས་རེད་བ། ཨ་ནི་ཡིག་རྒྱུགས་འདི་གྲ་སྒྲིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་སང་ཉིན་ཡང་ང་ཚོ་ག་ཟེར་བ་རེད། བློ་རིག་ཉེ་ཉོན་20་ནས་མར་སོང་ནས་མར་ཁྲིད་ཡ་ཡིན། འོ་འདུག་སེ་བྱས་ཡིན། འགྲིག་ས་རེད་བ། འགྲིག་སོང་། གོ་བརྡ་འཕྲོད་སོང་། ད་ཁྱེད་རང་ཚོ་ཨ་ནི་དེ་རིང་དགོང་དག་ང་ལ་ནང་ཆོས་ཀྱི་ཐོག་ནས་ཁྱེད་ཚོ་རྩོམ་བྲིས་ཀྱི་ཡིན་ལབ་ཡོད། མི་གཉིས་རེ་ཞིག་ཡོད་ཟེར། ད་འདི་རྩོམ་བྲིས་རྒྱུ་དེ་ང་ལ་དེ་རིང་གནང་རོགས་གནང་ཅེས་ཞུ་ཡ་ཡིན། ངས་སང་ཉིན་དང་གནངས་ཉིན་གཉིས་གཟའ་སྤེན་པ་ཉི་མ་གཉིས་ལ་ལྷོད་ལྷོད་ཅིག་དུས་ཚོད་ཡོད་དུས་ཡོད་དུས་ཅིག་ལྟ། ཁྱེད་རང་ཚོ་ལ་ཡ་འདི་ནས་མར་ཡང་ཅིག་ག་ལབ་རེད། ངའི་ངོས་ནས་ད་ཡང་ཅིག་སྣོན་པ་རྒྱབ་དགོས་ཡ་འདྲ་བོ་དེ་འདྲ། ཡང་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་བོ་དེ་འདྲ་དང་། ཡང་འདི་ན་སྐྱོན་གྱི་ཆ་ཡོད་ན་སྐྱོན་གྱི་ཆ་དེ་གས་དེ་མར་ཅིག་སྟོན་ཡ་འདྲ་བོ་དེ་འདྲ་དང་། དེ་འདྲ་ངས་བྱེད་ཐུབ་ཡ་ག་རེ་འདུག་ན་ངས་བྱེད། ཁྱེད་རང་ཚོ་ལ་ཕར་ཕུལ་བཞག་ད་ག་ཡིན། ད་གཞན་དག་གིས་ཞུ་ཡ་མི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་ད་བཟོད་པའི་གི་ལེའུ་འདི་ད་གྲུབ་སོང་། ཨ་ནི་ལོ་མཇུག་མ་ཁྱེད་རང་ཚོ་སྤྱོད་འཇུག་ནང་ལོགས་ལ་ཨ་ནི་བརྩོན་འགྲུས་བྱས། བསམ་གཏན་བྱས། ཨ་ནི་ཤེས་རབ་ཀྱི་ལེའུ། ད་བསམ་གཏན་གྱི་ལེའུ་དང་ཤེས་རབ་ཀྱི་ལེའུ། བརྩོན་འགྲུས་ཀྱི་ལེའུ་གསུམ་འདི་ཞེ་པོ་གལ་ཆེན་པོ་རེད་ད། ཧང་སང་ཡ་གལ་ཆེན་པོ་རེད་ཞུ་ཡ། ཡ་ད་འདི་བར་དུ་ཚར་སོང་། ད་མཚམས་བཞག་ཨ། ད་ག་ཡིན། ཞུ་དན་བཅའ་གོ།